འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་དང་། གལ་ཆེ་བའི་གི་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་ཅིག་ག་སོང་། ཆ་མེད་ཟེར་ན་རེད། ཡང་ན་བོར་བརླག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་ཡོད་ར། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟ་རེ་ཕྱི་ཟླ་5་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་གལ་ཆེ་བའི་ཨ་མི་རི་ཀ་གི་གནམ་གྲུ་ཅིག་བོར་བརླག་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་འཛམ་གླིང་གི་གསར་འགྱུར་རང་དབང་ཅན་གྱི་གསར་ཁང་ཕལ་ཆེ་བ་ནང་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་ཨ་མི་རི་ཀ་སྲིད་གཞུང་དང་ཨི་རན་སྲིད་གཞུང་གི་ཅིག་གནད་དོན་དེ་དང་འབྲེལ་བའི་གི་དང་དམིགས་བསལ་གྱི་གནས་ཚུལ་སྤེལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ནའང་ཨ་ནི་ཅིག་ཡོང་ལུགས་ཡོང་སྟངས་འདྲ་དེ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་མེ་འཕེན་མཚམས་འཇོག་གི་གནད་དོན་དེ་འདྲ་ཡིན་ན་ད་ནུས་མེད་དེ་ཡོངས་སུ་སོང་བའི་གི་གནད་དོན་འདྲ་ཅིག་ད་ཕྱོགས་གཉིས་ཀ་དྲག་རྒོལ་ཞེ་དྲག་བྱས་པའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་དེ་རིང་ཡིན་ན་ཨ་མི་རི་ཀ་གི་ཨི་རན་གྱི་ནི་གྲུ་གཟིངས་དྲུག་བདུན་ཙམ་ཅིག་གཏོར་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཛ་དྲག་གི་འོག་ནས་ཨ་ནི་ཅིག་ད་རེས་ཀྱི་གནད་དོན་འདི་བྱུང་ཡོད་པ་ཟེར་གི་རེད་བ། གནམ་གྲུ་བོར་བརླག་འགྲོ་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་གནམ་གྲུ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། Boeing KC ཨང་གྲངས་135། ཨ་ནི་ཡོངས་གྲགས་ཐོག་ནས་Stratotanker ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་གནམ་གྲུ་འདི་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་ཅ་ལག་དང་མི་དང་དེ་འདྲ་ཕན་ཚུན་དབོར་འདྲེན་བྱེད་མཁན་གྱི་གནམ་གྲུ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་མ་གཏོགས། ཨ་ནི་ཆི་ཟེར་གི་རེད། དམག་འཁྲུག་དང་འབྲེལ་བའི་གི་དྲག་རྒོལ་བྱེད་མཁན་གྱི་འབར་མདེལ་དང་དེ་འདྲ་གཡུག་མཁན་གྱི་གནམ་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་མི་འདུག་དེ་ནས་འདི་འདྲ་ཡིན་ན་ད་གཙོ་བོ་བྱུང་ས་དེ་ག་ན་རེད་ཟེར་ཙམ་པ་གཙོ་བོ་བྱུང་ས་དེ་ད་ཨི་རན་གྱི་མཚོ་ཁུག་ཡང་ན་Persian Gulf ལབ་ཡ་འདི་གི་བར་སྣང་གི་ཐོག་བར་སྣང་གི་ཐོག་དེ་ཡང་གཙོ་བོ་དེ་ཁ་ཏར་རྒྱལ་ཁབ་ཟེར་ཡ། ད་འདི་ཡི་གི་གནམ་དམག་ཁོ་རང་ཚོ་གི་བར་སྣང་གི་བདག་དབང་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ནང་ལོགས་ནས་ཨ་ནི་གར་སོང་ཆ་མེད་དུ་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་བར་སྣང་དང་ཧ་ཅང་གི་ཐག་ཉེ་ས་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འཕུར་ས་དེ་འདྲ་ཡིན་ན་གཙོ་བོ་དེ་Al Dhafra Air Base ལབ་ཡ་དེ་ནས་འཕུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དེ་ནས་འཕུར་ནས། ད་དུས་ཡུན་གྱི་ཞེ་དྲག་མ་སོང་བའི་གི་རྗེས་ལ་ཨ་ནི་ཅིག་གནམ་གྲུ་དེ་ཚོ་ལ་ཉེན་ཁ་བྱུང་སྐབས་སུ་ཁོ་རང་ཚོ་གི་བརྡ་སྟོན་ཡག་གི་དེ་འདྲ་གི་ཨང་གྲངས་ཡོད་ས་རེད་བ། བདུན་བདུན་ཀླད་ཀོར་ཀླད་ཀོར་ད་གང་ལྟར་དེ་འདྲ་གི་གནས་ཡོད་པའི་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ད་དེ་འདྲ་གི་རྗེས་ལ་ཨ་ནི་ཅིག་གནམ་གྲུ་དེ་གར་སོང་ཆ་མེད་དུ་སོང་ནས། དེ་ནས་གནམ་གྲུ་དང་མཉམ་དུ་འབྲེལ་མཐུད་བྱེད་མ་ཐུབ་པ་གི་གནད་དོན་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད། གནམ་གྲུ་འདི་བོར་བརླག་འགྲོ་རྒྱུ་དེ་འདྲ་ཡིན་ན་ད། གནད་དོན་ད་ག་ཙམ་ཞིག་མ་ཡིན་པ་ཧ་ཅང་གི་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་གཞུང་གི་ཡིན་ན་རེད། ཨི་རན་གི་ཡིན་ན་རེད། གང་ཡང་གནས་ཚུལ་སྤེལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཨ་ནི་ཅིག་གནས་ཚུལ་ཚོད་དཔག་བྱེད་རྒྱུ་དེ་འདྲ་ཡིན་ན་ཡང་མིན་ན་ཨི་རན་གི་ད་ཉེན་ཁ་དང་ཡང་ན་དྲག་རྒོལ་དེ་འདྲ་གི་ཐོག་ནས་ཅིག་བྱུང་སྲིད་རྒྱུ། གཞན་པ་གཅིག་འདྲ་ཡིན་ན་གནས་ཚུལ་དེ་དང་གནམ་གྲུ་ལ་ཡང་ཅིག་སྐྱོན་ཤོར་རྒྱུ་གི་དེ་འདྲ་གི་ཡོད་ལེ་མ་རེད། ཅིག་འཕྲུལ་ཆས་འདྲ་ད་དེ་འདྲ་གི་ཡོང་ནས་བྱུང་སྲིད་ཡོད་རེད་ཟེར། མདོར་བསྡུས་པ་ཡིན་ན་ད་ལྟ་གནས་ཚུལ་མ་གསལ་བ་ཅིག་ཞིབ་འཇུག་པོ་ལས་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་གནམ་གྲུ་འདི་གི་གལ་ཆེ་གི་ཐོག་ནས་བཤད་པ་ཡིན་ན། ད་གལ་ཆེ་གི་ཐོག་ནས་བཤད་ཡོང་དུས་གནམ་གྲུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཆི་ཟེར་གི་རེད། ཕར་ཚུར་ད་ཅ་ལག་དང་མི་དང་དེ་འདྲ་དབོར་འདྲེན་བྱེད་ས་ཅིག་ལྷག་པར་དུ་སྣུམ་དང་འབྲེལ་བའི་གི་ད་ཁོ་རང་མིང་ཁོ་རང་Stratotanker ལབ་ཡ་མི་འདུག་དེ་ཡིན་ཙམ་པ་གནམ་གྲུའི་སྣུམ་དང་དེ་འདྲའི་ཕར་བླུག་མཁན་འཁུར་མཁན་གྱི་གཙོ་བོ་དེ་འདྲ་གཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་བཞིན་གྱི་ཨ་མི་རི་ཀ་གི་དམག་གི་དམག་འཐབ་དེ་འདྲའི་ཕར་དུས་འགྱངས་གཏོང་བའི་སྐབས་སུ་ལ་ཡིན་ན་ཨ་ནི་དེ་ཚོ་ལ་ཅིག་མཐུན་རྐྱེན་བཞག་མཁན། ད་ཆི་ཟེར་གི་རེད། མཐུན་རྐྱེན་སྤྲོད་མཁན་འདྲ་ཁྲག་སྤྲད་མཁན་དེ་འདྲའི་གནམ་གྲུ་དབོར་འདྲེན་བྱེད་མཁན་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་བཞིན་གྱི་འདི་འདྲ་ཡིན་ན་ད་ཅ་ལག་དང་ཨ་ནི་ཅིག་དམག་མི་དེ་འདྲའི་ཕར་ཚུར་དབོར་འདྲེན་བྱེད་ཐུབ་ཀྱི་ཡོད་པ། དེ་ནས་དེ་ཚོ་ལྗིད་ཚད་ཀྱི་ཐོག་ནས་བཤད་ན་ལྗིད་ཚད་ཀི་ལོ་གྷ་རམ་གྱི་ཐོག་ནས་བཤད་པ་ཡིན་ན་37000་ལྷག་ཙམ་ཅིག་ཁོ་འཁུར་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནམ་གྲུ་ཆེན་པོ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་དེ་བཞིན་ཁོ་གི་རོགས་པ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་ཅིག་དམག་མི་ཚང་མ་འདྲ་ཅིག་ས་དང་ཅིག་ཆུ་དང་དེ་འདྲ་གི་ཐོག་ལ་ཅིག་ཆི་ཟེར་གི་རེད། ཅིག་རོགས་པ་བྱེད་རྒྱུ་དམིགས་བསལ་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་ས་ཁུལ་མི་འདྲ་བར་གྱི་གནད་དོན་བྱུང་བའི་སྐབས་སུ་དེ་ལ་རོགས་པ་བྱེད་མཁན་ཨ་མི་རི་ཀ་གི་གཏོང་རྒྱུ་ཡོད་ན་མེད་ན་གི་ཡང་གནམ་གྲུ་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་བཞིན་གྱི་མཚོ་ཐོག་ནས་དམག་འཁྲུག་དེ་འདྲ་བརྒྱབ་ནས་དྲག་རྒོལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་དམག་གི་ལས་འགུལ་དེ་འདྲ་དང་འབྲེལ་བའི་གི་ཡང་ཛ་དྲག་གི་ཐོག་ནས་རོགས་པ་བྱེད་མཁན་གྱི་གནམ་གྲུ་དམིགས་བསལ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ དེ་དང་མཉམ་དུ་ལ་ཨ་ནི་གནམ་གྲུ་དེ་འདྲ་ཡིན་ན་ད་ལྟ་བར་དུ་ལ་ཅིག་ད་ཨ་མི་རི་ཀ་སྲིད་གཞུང་གིས་བེད་སྤྱོད་བཏང་ནས་ཅིག་ད་དམག་དོན་དང་འབྲེལ་བའི་ཞབས་ཞུ་སྒྲུབ་རྒྱུ་དེ་འདྲ་ཡིན་ན་ལོ་ད་60ཙམ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལོ་60ཙམ་གནམ་གྲུ་ཧ་ལས་པ་གི་རྙིང་པ་འདྲ་ཅིག་རེད་ཚར་དུས་ཅིག་བྱས་ན་ད་འཕྲུལ་ཆས་དེ་འདྲ་གི་སྐྱོན་ཤོར་རྒྱུ་གི་ཡང་བ་ལ་བྱུང་སྲིད་པའི་གི་གང་ལྟར་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་རེད་འདུག་མ་ཟད་པའི་གི་ད་དམག་འཁྲུག་དེ་འདྲ་རྒྱག་གི་ཡིན་ན་རེད། ཡང་ན་དམག་གི་དམག་སྒར་དེ་འདྲ་གི་ལྟེ་གནས་ནང་ལོགས་ཀྱི་ན་ཚ་ཡོང་རྒྱུ་དང་དེ་འདྲ་གི་ཛ་དྲག་སླེབས་ཡོང་དུས། དེ་ནས་དེ་ཚོ་གི་ཆེད་དུ་ཅིག་སྨན་བཅོས་བྱེད་རྒྱུ་དང་ཅིག་མི་ཕར་ཚུར་ད་ཁུར་ནས་ཅི་ཟེར་གི་རེད་གོ་ཅིག་དབོར་འདྲེན་བྱས་ནས་དེ་སྨན་བཅོས་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་ན་ཡང་དམིགས་བསལ་གི་དགེ་མཚན་ཆེ་བའི་གི་ཅི་ཟེར་གི་རེད་ཅིག་རོགས་སྐྱོར་བྱེད་མཁན་གྱི་གནམ་གྲུ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་པ་མདོར་བསྡུས་པ་ཡིན་ན་ད་རེས་ཀྱི་གནམ་གྲུ་འདི་འདྲ་ཡིན་ན། མི་ཕར་ཚུར་དབོར་འདྲེན་བྱེད་མཁན་གྱི་ཐོག་ནས་ཡིན་ན་གོ་མཚོན་དང་དམག་མི་དེ་ཚོ་གི་ཐོག་ལ་རོགས་སྐྱོར་བྱེད་མཁན་གྱི་ཐོག་ནས་ཡིན་ན་རེད། ཨ་ནི་ཡིན་གཅིག་སྣུམ་དང་དེ་འདྲ་གི་རིགས་ད་འདྲེན་འཇོག་བྱེད་མཁན་གྱི་ཡིན་ན་རེད། ད་མཐུན་སྦྱོར་བྱེད་རྒྱུ་གི་ཅ་དངོས་དེ་འདྲ་ཧ་ཅང་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་གྲུ་ཅིག་དམག་གི་གནམ་གྲུ་ཅིག་ཨ་མི་རི་ཀ་གི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སུ་ང་ཚོ་ཉག་ཏག་ཏག་ཡང་ལོག་གཞུང་གི་ས་གནས་ས་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་སོང་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།